འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རུ་ཐོག་ལ་ཤེས་ཀྱི་ཟེར་དུས། ད་ལྟ་རིང་གི་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་དེ་ཅི་རེད་ཟེར་སོང་བ་དང་། ཨ་མི་རི་ཀ་དང་འཇར་མ་ནི་གཉིས་བར་ལ་དམིགས་བསལ་གྱི་རྩོད་གླེང་ཆེན་པོ་ཅིག་འགྲོ་བཞིན་པ་མ་ཟད། ཨ་མི་རི་ཀ་གིས་ཁོ་རང་ཚོ་གི་དམག་དཔུང་གང་ཚང་འཇར་མ་ནི་ནང་ལོགས་ནས་ཕྱིར་འཐེན་བྱེད་རྒྱུ་གི་དེ་འདྲའི་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་30ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་དང་འཇར་མ་ནི་ཡུ་རོབ་ཀྱི་རྒྱལ་ཁབ་འདི་གཉིས་བར་ལ་ད་དམིགས་བསལ་གྱི་རྩོད་གླེང་ཆེན་པོ་ཅིག་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད། ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་འཇར་མ་ནི་གི་ཐོག་ལ་ཉེན་བརྡ་ཡང་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཅི་རེད་འདུག་ཟེར་ཙམ་པ། ད་ཁོ་གཉིས་བར་གྱི་གནད་དོན་འདྲ་དེ་ཡིན་ན་ད་ལྟ་ཨི་རན་གྱི་དམག་འཁྲུག་དང་འབྲེལ་བ་ཆེན་པོ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་བྱུང་བསྡད་པའི་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་ཅི་ཟེར་གི་རེད་ཅིག་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་ཁོ་རང་གི་སྤྱི་ཚོགས་ཀྱི་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། འདི་འདྲ་ཡིན་ན་ཁ་སང་ཕྱི་ཟླ་4པའི་གི་ཚེས་པ་29ཉིན་མོ་དེ་ལ་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་ཁོ་གི་སྤྱི་ཚོགས་ཀྱི་དྲ་རྒྱ་གི་ཐོག་གནས་ཚུལ་སྤེལ་བ་འདི་ནང་ལོགས་གཙོ་བོ་འཇར་མ་ནི་དང་འབྲེལ་བའི་གི་གནད་དོན་བཤད་རྒྱུ་དེ་ཅི་རེད་འདུག་ཟེར་ཙམ་པ། ད་ད་ལྟ་ཡིན་ན་ཨ་མི་རི་ཀ་གིས་འཇར་མ་ནི་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་དཔུང་ཨ་ནི་ཅིག་ད་ཉུང་རུ་གཏོང་རྒྱུ་ལ་ཨ་ནི་ཁོ་རང་ཚོ་གི་ཅིག་དམིགས་བསལ་གྱི་བསམ་གཞིག་དང་ཡང་ན་དེ་གི་ཐོག་ལ་ཞིབ་འཇུག་སློབ་སྦྱོང་བྱེད་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་མ་ཟད་པའི་གི་ཨ་ནི་ཅིག་འཇར་མ་ནི་ནང་ལོགས་ནས་ཨ་མི་རི་ཀ་གི་དམག་མི་གང་ཚང་ཨ་ནི་ཅིག་ཉུང་འཕྲི་གཏོང་སྲིད་པའི་གི་དེ་འདྲ་གི་གནས་ཚུལ་བཀོད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡང་ཨ་ནི་ཅིག་དུས་ཡུན་རིང་པོ་དེ་འདྲ་མ་འགོར་བ་དུས་ཡུན་ཐུང་ཐུང་གི་ནང་ལོགས་ལ་ཨ་ནི་ཅིག་གནད་དོན་དེ་ལག་བསྟར་དངོས་སུ་བྱ་ངེས་པའི་གི་དེ་འདྲ་གི་གནས་ཚུལ་བཏོན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་འཇར་མ་ནི་ནང་ལོགས་ལ་ཡིན་ན་ད་ལྟ་ཨ་མི་རི་ཀ་གི་དམག་དཔུང་ཡོད་རྒྱུ་དེ་ཁ་ནང་ལས་ད་ལས་ཀ་དངོས་སུ་བྱེད་མཁན་གྱི་དམག་མི་ཟེར་གི་རེད་བ། Active Duty ལབ་ཡ་དེ་འདྲ་གི་ཐོག་ནས་བྱས་བསྡད་མཁན་དམག་མི་འདྲ་དེ་ཡིན་ན་ཆིག་སྟོང་ཁྲི་གསུམ་དང་4500ཙམ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ཚོ་དང་མཉམ་དུ་ལས་ཀ་ལས་མཁན་དེ་འདྲ་གི་ཐོག་ནས་ཚང་མ་བརྩིས་པ་ཡིན་ན་ཕལ་ཆེར་ཁྲི་5ཙམ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ཨ་མི་རི་ཀ་གི་དམག་དཔུང་ཆེན་པོ་དེ་ཕ་ནང་འཇར་མ་ནི་བཞག་རྒྱུ་དེ་ཚོ་ཡིན་ན་གཙོ་བོ་དེ་རྒྱལ་ཁབ་ཀྱི་ད་བདེ་སྲུང་དང་དེ་འདྲ་གི་འབྲེལ་བ་ཆེན་པོ་ཡོད་པའི་གི་ཐོག་ནས་བཞག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་དེ་ཨ་ནི་ཕྱིར་འཐེན་བྱེད་རྒྱུ་ཡིན་ཟེར་རྒྱུ་དེ་ད་ཨ་མི་རི་ཀ་གིས་ཅིག་འཇར་མ་ནི་གི་ཐོག་ལ་ཨ་ནི་ཅིག་ཉེན་བརྡ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་ད་དེ་འདྲ་ཉེན་བརྡ་གཏོང་དགོས་དགོས་པ་རྒྱུ་མཚན་ཅི་རེད་ཟེར་རྒྱུ་རེད་བ། དེའི་གི་ཐོག་ནས་བཤད་ཡོང་དུས་ད་གཙོ་བོ་ཐུག་རྒྱུ་དེ་འདྲ་ཡིན་ན་གོང་ཞུས་ད་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཁོ་གཉིས་བར་གྱི་འབྲེལ་བ་དེ་འདྲ་ཡིན་ན། ད་ཇེ་སྡུག་འདྲ་ཅིག་སོང་བསྡད་པ་དེ་འཇར་མ་ནི་དང་ཨ་མི་རི་ཀ་གཉིས་གཅིག་པོ་མ་རེད། ཡུ་རོབ་རྒྱལ་ཁབ་ཚང་མ་འདྲ་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་ཚོ་དང་ཨ་མི་རི་ཀ་གཉིས་བར་འགལ་ཟླ་ཧ་ཅང་གི་ཆེན་པོ་སོང་བའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། གཙོ་བོ་དེ་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ཏེ་དེ་དང་འབྲེལ་བའི་གི་ཅིག་ཌོ་ནལ་ཁྲམ་གྱིས་རེ་སྐུལ་ཐེངས་མ་འགའ་ཙམ་ཡང་ནས་བསྐྱར་དུ་ཞུས་པ་རེད་དེ། ཡིན་པ་ཡིན་ན་ཡུ་རོབ་རྒྱལ་ཁབ་དེ་ཚོ་གཅིག་ཀྱང་གིས་ཨ་ནི་ཅིག་ཁོ་གི་རེ་བ་ནང་བཞིན་གྱི་སྐོང་རོགས་མ་བྱས་པ་རོགས་པ་བྱེད་རོགས་མ་བྱས་པ་ཟེར་དགོས་པ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བའི་གི་ཐོག་ནས། དེ་ནས་ཁོ་གིས་ཡང་ནས་བསྐྱར་དུ་ཅིག་ད་ཡུ་རོབ་རྒྱལ་ཁབ་ལྷག་པར་དུ་བྱང་ཆིངས་སྒྲིག་འཛུགས་དེ་ཚོ་ལ་ཅིག་ཉེན་བརྡ་གཏོང་རྒྱུ། དེ་ནས་ཨ་མི་རི་ཀ་ཅིག་ཐོན་སྲིད་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཐོན་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་དེ་ནས་ཨ་མི་རི་ཀ་དང་ཨི་རན་གྱི་དམག་འཁྲུག་གི་ཁྲོད་ནས་ཡིན་ན་འཇར་མ་ནི་གི་ཡིན་ན་ལངས་ཕྱོགས་དེ། ཨ་ནི་ཅིག་དམག་འཁྲུག་དེ་འདྲ་ཡིན་ན་ད་སྔོན་མ་ཌོ་ནལ་ཁྲམ་གྱིས་རེ་བ་བརྒྱབ་ཡོང་དུས་ཁོ་རང་ཚོ་ཕ་ནང་མཉམ་ཞུགས་བྱེད་རྒྱུ། འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གི་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་དམག་འཁྲུག་དེ་བྱང་ཆིངས་སྒྲིག་འཛུགས་ཀྱི་དམག་འཁྲུག་མ་ཡིན་ཚུལ། དེ་ཨ་མི་རི་ཀ་དང་ཨི་ཟི་རལ་གྱི་དམག་འཁྲུག་ཡིན་ཚུལ་ཟེར་ནས་གང་ལྟར་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ད་སྐྱོན་བརྗོད་ཟེར་ན་དེ་གང་ལྟར་དོན་དངོས་ཀྱི་ཐོག་ནས་གང་ལྟར་གནས་སྟངས་དེ་འདྲ་ཐུག་བསྡད་ལེ་མ་རེད། དེ་འདྲ་གི་ཐོག་ནས་ཨ་ནི་འཛུལ་ཞུགས་བྱེད་རོགས་མ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད་པའི་གི་འཇར་མ་ནི་གི་ཆན་སི་ལར་ལབ་ཡ་དང་གཙོ་འཛིན་ཡོད་ཡོད་མེད་མེད་ཧྥེ་ཌི་རིཆ་མར་ཛི་ལབ་ཡ་ཁོ་རང་གི་ཡིན་ན་ཨ་ནི་ཆི་ཟེར་གི་རེད་ཁོ་ཅིག་ད་འཇར་མ་ནི་གི་ཡིན་ན་ཁོ་རང་ཚོ་གི་དམག་དཔུང་དེ་གི་ནུས་སྟོབས་དེ་གོང་མཐོར་གཏོང་ནས་ཡུ་རོབ་ནང་ལོགས་ནས་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་དམག་དཔུང་གི་སྣེ་ཁྲིད་ཐུབ་ཡ། དེ་འདྲ་བྱེད་དགོས་ཚུལ་རྒྱུ་མཚན་གཙོ་བོ་དེ་དང་ཌོ་ནལ་ཁྲམ་དེ་ཅིག་ཕར་ནས་ཐོན་རྒྱུ་གི་དེ་འདྲ་གི་ཉེན་བརྡ་མང་པོ་གཏོང་དུས་ནི་དེ་དགོས་པ་མེད་རྒྱུ། འདི་ཐོན་པ་ཡིན་ན་ཨ་ནི་ཅིག་འཇར་མ་ནི་དེ་ཕར་ནས་འགོ་ཁྲིད་ཐུབ་ཡ་ལ་ཁོ་རང་ཚོ་གི་དམག་དཔུང་དེ་ཚོ་ངེས་པར་དུ་ཤུགས་རྒྱག་དགོས་ཀྱི་ཟེར་ཡ་གི་གང་ལྟར་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་པའི་གི་གནས་ཚུལ་ཐོན་པ་མ་ཟད་པའི་གི་ཨ་ནི་མར་ཛི་ཟེར་ཡ་ཁོ་གི་བཤད་སྲོལ་བྱས་པ་ཡིན་ན་ཨ་མི་རི་ཀ་གི་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཤིན་ཏུ་གསར་བའི་གི་ ད་དམིགས་བསལ་གྱི་དམག་གི་ཐབས་ཇུས་དེ་འདྲ་གང་ཡང་ཅིག་མེད་ཚུལ་སྐྱོན་བརྗོད་བྱས་ཡོད་པ་མ་ཟད་པའི་ཨ་ནི་ད་རེས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ད་ཨ་མི་རི་ཀ་དང་ཨི་ཟི་རལ་གྱི་ཅིག་སྤྲང་མོ་གཏོར་རྒྱུ་དང་ཁོ་རང་ཚོ་རྒྱལ་ཁ་ཐོབ་རྒྱུ་བཤད་མིན་ལ་མ་ལྟོས་པ་ཁོ་གི་བཤད་རྒྱུ་དེ་འདྲ་ཡིན་ན་ད་རེས་དམག་འཁྲུག་འདི་གི་ཁྲོད་ནས་ཨ་མི་རི་ཀ་ཡོངས་ལ་ད་ཧ་ཅང་གི་མཐོང་ཆུང་བྱེད་སྲོལ་གྱི་གནད་དོན་ཅིག་བྱུང་ཡོད་པ་དེ་ཡང་ཨི་རན་གྱི་ཨི་རན་ནང་ལོགས་ནས་གཙོ་བོ་དེ་ད་ཁོ་རང་ཚོ་གི་དམག་དཔུང་IRGC་ལོ་ཡ་འདི་གི་མཐོང་ཆུང་སྤྲང་མོ་བྱས་ཡོད་ཚུལ་གང་ལྟར་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནས་དེ་དང་འབྲེལ་བའི་གི་ད་གཞན་པ་གནད་དོན་གཅིག་དེ་ཆི་རེད་ཟེར་ཙམ་པ་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་སྤྱི་ཚོགས་དྲ་རྒྱ་ཐོག་ལ་ཕྱི་ཟླ་4་པའི་གི་ཚེས་པ་28་ཉིན་མོ་དེ་ལ་གནས་ཚུལ་བཀོད་པ་གཅིག་ནང་ལོགས་ལས། ཨ་ནི་ཁོ་རང་གིས་ད་ལྟ་འཇར་མ་ནི་གི་གཙོ་འཛིན་འདི་ལ་ཐད་ཀར་སྐྱོན་བརྗོད་བྱེད་ཀྱི་དེ་ཆི་རེད་ཟེར་ཙམ་པ་ད། འཇར་མ་ནི་གི་གཙོ་འཛིན་མར་ཛི་ལ་ཆ་མཚོན་པ་ཡིན་ན་ཁོ་རང་གི་བསམ་པ་ལ་ཨ་ནི་ཅིག་ཨི་རན་ལ་རྡུལ་ཕྲན་གྱི་མཚོན་ཆ་ཡོད་པ་ཡིན་ན་གནད་འགག་གང་ཡང་ཡོད་མ་རེད་ཟེར་ཡ་གི་དེ་འདྲ་གི་བསམ་བློ་གཏོང་བསྡད་པ་སྐད་ཆ་བཤད་པ་དེ་ཡིན་ཙམ་པ་ཁོ་རང་རང་ཉིད་ཀྱི་སྐད་ཆ་ག་རེ་བཤད་གི་ཡོད་མེད་རྩ་བ་ཉིད་ནས་མགོ་ཚོས་གི་མེད་ཚུལ། ཨ་ནི་ཨི་རན་ལ་རྡུལ་ཕྲན་མཚོན་ཆ་ཡོད་སོང་བ་ཡིན་ན་ཨ་ནི་འཛམ་གླིང་ཚང་མ་རྦད་དེ་ད་མི་སྡེ་ཡང་ན་ཕ་ཉེན་ཁ་ནང་ལོགས་ཚུད་ཚེ་ཚུད་ཀྱི་དེ་འདྲ་གི་གནས་ཚུལ་བཤད་པ་ཟེར་གི་རེད་བ། གང་རང་ཁོ་རང་གི་དེ་འདྲ་གི་གནས་ཚུལ་བཀོད་ཡོད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་དེ་འདྲ་གི་ཉེན་ཁ་སྤྲང་བོ་ཅིག་ཡིན་པ་ཡིན་ན་ཀྱང་དེ་ཨ་ནི་ཅིག་འཇར་མ་ནི་གི་ཤེས་གི་མེད་ཚུལ། དངོས་གནས་བྱས་ན་ད་ཨི་རན་ལ་དེ་འདྲ་གི་གནད་དོན་མེད་པ། སྔོན་མ་ནས་བཟོ་དགོས་རྒྱུ་ཡིན་ན་ཀྱང་སུ་གཅིག་བཟོ་མ་ཐུབ་པ་དེ་ཁོ་གི་གདོང་ལེན་བྱས་ནས་བཟོ་གི་ཡོད་ཟེར་ནས་དེ་འདྲ་གི་གནས་ཚུལ་བཀོད་ཡོད་པ་དང་མཉམ་དུ་ཨ་ནི་འཇར་མ་ནི་ལ་ཁོ་རང་གི་མཐོང་ཆུང་ཆེ་ཤོས་ཀྱི་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་འཇར་མ་ནི་ཡིན་ནའང་ཆི་ཟེར་གི་རེད་གོ་ཅིག་ཧ་ཅང་གི་ལས་ཀ་སྐྱོ་བོ་བྱེད་ཀྱི་ཡོད་པ་དེ་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། ཁོ་རང་ཚོ་གི་དམག་དཔུང་གི་ཐོག་ནས་ཡིན་ན་རེད། གང་ཅིག་གི་ཐད་ནས་བཤད་པ་ཡིན་ན་ཧ་ཅང་གི་ལས་ཀ་སྐྱོ་བོ་དང་ཞན་པོ་རེད་མ་གཏོགས་པའི་གི་ཡག་ག་དང་དེ་འདྲ་རྩ་བ་ཉིད་ནས་བྱེད་མི་ཐུབ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཀོད་ཡོད་པ་ཅིག་ཆགས་ནས་ད་ལྟ་ཨ་ནི་ཁོ་གཉིས་བར་ལ་ད་ཆི་ཟེར་གི་རེད་གོ་ཅིག་འགལ་ཟླ་ཧ་ཅང་ཆེན་པོ་དང་རྩོད་གླེང་ཆེན་པོ་འགྲོ་བཞིན་པ། ད་གལ་སྲིད་ཨ་མི་རི་ཀ་གིས་ཅིག་ད་ལྟ་ཞབས་ཕྱི་བྱེད་བཞིན་པའི་ཁོ་རང་ཚོ་གི་དམག་དཔུང་གང་ཚང་ཅིག་ཚང་མ་དང་འཐེན་རྒྱུ་ཡིན་པ་ཤེས་མི་འདུག་གང་ཚང་ཅིག་ཉུང་འཕྲི་གཏོང་རྒྱུ་མར་ཉུང་རུ་གཏོང་ནས་ཕྱིར་འཐེན་བྱེད་རྒྱུ། དེ་འདྲ་བཤད་འདུག་བ། དེ་ཡིན་ཙམ་པ་ད་ལྟའི་འཇར་མ་ནི་ནང་འཐེན་སོང་བ་ཡིན་ན་དེ་གའི་ཁོ་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན་རང་བཞིན་གྱི་ཡང་འགལ་ཟླ་ཇེ་ཆེ་བཟོ་སྲིད་པའི་དེ་འདྲ་གི་གླེང་གཞི་གསར་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ནས་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་ཚང་རོ། དེ་འདྲ་ཡིན། ཐུགས་རྗེ་ཆེ།